སློབ་ཚན་10པ། ས་འདི་ནི་མཆོག་ཏུ་གྱུར་པའི་གནས་ཤིག་ཡིན། ང་ཚོའི་མི་རིགས་འདི་ལ་ཆ་མཚོན་ནས་བཤད་ན། ས་ཆ་འདིའི་ཆ་ཤས་སུ་གྱུར་པ་གང་ཞིག་ཡིན་ཡང་ཚང་མ་མཆོག་ཏུ་གྱུར་པ་ཞིག་ཡིན་ཏེ། བྱེ་ཐང་རེ་རེ་དང་ས་ཞིང་རེ་རེ། རི་རྒྱུད་རེ་རེ། ཆུ་བོ་རེ་རེ། འོད་འཚེར་བའི་ལོ་མ་རེ་རེ། ཝང་ཝང་སྒྲོག་པའི་འབུ་སྲིན་རེ་རེ་དང་། དེ་བཞིན་ནགས་ཚལ་སྟུག་པོའི་ཁྲོད་ཀྱི་སྨུག་པ་དང་། ནམ་མཁའི་སྤྲིན་དཀར་ལ་སོགས་པ་ཐམས་ཅད་ང་ཚོའི་མི་རིགས་འདིའི་དྲན་པའི་ངོས་སུ་ལྷད་མེད་མཆོག་ཏུ་གྱུར་པ་ཤ་སྟག་ཡིན། ང་ཚོ་ནི་ས་གཞི་ཆེན་པོའི་ཆ་ཤས་ཤིག་ཡིན་པ་དང་། ས་གཞི་ཆེན་པོའང་ང་ཚོའི་ཆ་ཤས་ཤིག་ཏུ་གྱུར་ཡོད། རྩྭ་དང་རྩི་ཤིང་དང་། གཡུ་ལོ་ཐགས་སུ་བཀྲ་བའི་ལྗོན་ཤིང་། མཚར་སྡུག་རྣམ་པར་བཀྲ་བའི་མེ་ཏོག་སོགས་ནི་ང་ཚོའི་སྤུན་མཆེད་ཡིན་ལ། ཤ་བ་དང་རྐྱང་། བྱ་རྒོད་སོགས་ནི་ང་ཚོའི་ཕུ་ནུ་ཡིན། ཐང་ཆུ་ཐང་ཤིང་གི་ཁོག་ཏུ་རྒྱུ་བ་ནི། ཟུངས་ཁྲག་ང་ཚོའི་ཁྲག་རྩའི་ནང་རྒྱུག་པ་དང་གཉིས་སུ་མ་མཆིས། ང་ཚོ་དང་ས་གཞི་ཆེན་པོའི་ཐོག་གི་རི་རྒྱུད་དང་ཆུ་རྒྱུན། རྩི་ཤིང་། སྲོག་ཆགས་བཅས་ཚང་མ་ནི་འབྲལ་དུ་མེད་པའི་ཁྱིམ་ཚང་གཅིག་ཡིན། ཆུ་དང་གཙང་པོའི་སྟེང་ནས་རླབས་ཀྱི་ཟེགས་མ་ལས་འོད་ཟེར་ཆེམ་ཆེམ་དུ་འཚེར་བ་ནི། བརླན་གཤེར་གྱི་ཆུ་ཙམ་མ་ཡིན་པར། དེ་ནི་ང་ཚོའི་མེས་པོ་རྣམས་ཀྱི་ཟུངས་ཁྲག་ཡིན། དྭངས་གསལ་མེ་ལོང་ལྟ་བུའི་མཚེའུའི་ངོས་ཀྱི་མདོག་བརྙན་རེ་རེས། ང་ཚོས་བརྒྱུད་མྱོང་བའི་ལོ་རྒྱུས་ཀྱི་ལམ་བུ་དང་བརྗེད་པར་དཀའ་བའི་འདས་དོན་མཚོན་ཡོད། ཆུ་ཕྲན་ལྷུང་ལྷུང་དུ་འབབ་པའི་སྒྲ་དེ་ནི་ང་ཚོའི་མེས་པོ་རིམ་བྱོན་གྱི་བྱམས་བརྩེའི་འབོད་སྒྲ་ཡིན། ཆུ་དང་ཆུ་བོས་ང་ཚོའི་སྐོམ་པའི་གདུང་བ་སེལ་ཞིང་། ཡིད་ཀྱི་ཞིང་ས་བརླན་པར་བྱེད་ལ། ང་ཚོའི་ཕ་ཚ་བུ་རྒྱུད་ཀྱང་སྐྱོང་གི་ཡོད། ཆུ་བོས་ང་ཚོའི་ཤིང་གྲུ་ཐེག་པ་དང་། གྲུ་ནི་འབབ་རྒྱུན་ཆད་པ་མེད་པའི་ཆུ་བོའི་སྟེང་དུ་ཕར་བགྲོད་ཚུར་བགྲོད་བྱེད་ལ། གྲུ་སྟེང་དུ་ང་ཚོའི་རེ་བ་བྱུར་བུར་བཀང་ཡོད། གལ་ཏེ་ང་ཚོས་ས་ཆ་འདི་བློས་བཏང་ནས་ཁྱོད་ཚོར་སྤྲད་ཚེ། ཁྱོད་ཚོས་ས་འདི་ནི་མཆོག་ཏུ་གྱུར་པ་ཞིག་ཡིན་པ་ངེས་པར་དུ་ཡིད་ལ་འཛིན་དགོས། ཆུ་བོ་ནི་ང་ཚོའི་སྤུན་མཆེད་ཡིན་པ་མ་ཟད། ཁྱོད་ཚོའི་སྤུན་མཆེད་ཀྱང་ཡིན་པས། ཁྱོད་ཚོས་རང་གི་ཕུ་ནུ་ལ་གཅེས་སྐྱོང་བྱེད་པ་ཇི་བཞིན། ང་ཚོའི་ཆུ་དང་གཙང་པོར་ཡང་གཅེས་སྐྱོང་བྱེད་དགོས། དབྱིན་ཏི་ཨན་གྱི་མི་ནི་ཆར་རྗེས་ཀྱི་དྭངས་གཙང་བསིལ་པོའི་དྲི་ངད་ལ་དགའ་ཞིང་། དེ་ཆུ་ངོས་སུ་ལྡང་བའི་སྒྲ་ལ་ཡང་དགའ་བ་མ་ཟད། བསིལ་པོའི་ཁྲོད་དུ་འཐུལ་བའི་ཐང་ཆུའི་དྲི་ངད་ལ་དེ་བས་ཀྱང་དགའ། མཁའ་རླུང་ནི་སྲོག་ལྡན་ཐམས་ཅད་ཀྱི་ཚེ་ཡི་གཟུངས་ཐག་ལྟ་བུ་ཡིན་པས། ང་ཚོར་མཚོན་ན་ཡང་རིན་ཐང་གཞལ་དུ་མེད་པ་ཞིག་ཡིན། གལ་ཏེ་ང་ཚོས་ས་ཆ་འདི་བློས་བཏང་ནས་ཁྱོད་ཚོར་སྤྲད་ཚེ། ཁྱོད་ཚོས་ས་འདི་ནི་མཆོག་ཏུ་གྱུར་པ་ཞིག་ཡིན་པ་ངེས་པར་དུ་ཡིད་ལ་འཛིན་དགོས། མཁའ་རླུང་དང་མཁའ་རླུང་གིས་གསོ་བའི་ཚེ་སྲོག་ནི་ངོ་བོ་གཅིག་ཏུ་གྲུབ་ལ། བསིལ་རླུང་གིས་ང་ཚོའི་མེས་པོར་དབུགས་ཀྱི་རྒྱུ་བ་ཐོག་མ་དེ་བསྩལ་ཡོད་ལ། མེས་པོའི་དབུགས་ཀྱི་རྒྱུ་བ་མཐའ་མ་དེའང་འདུས་ཡོད། དེ་དང་འདྲ་བར། མཁའ་རླུང་གིས་ང་ཚོའི་ཕ་ཚ་བུ་རྒྱུད་དང་སྐྱེ་དངོས་ཡོད་དོ་ཅོག་ལ་ཚེ་སྲོག་སྟེར་ངེས་ཡིན་པས། ཁྱོད་ཚོས་དེར་བདག་གཉེར་ལེགས་པོ་བྱེད་ཐུབ་ན། རླུང་གིས་བསྐྱལ་ཡོང་བའི་རྩྭ་ཐང་གི་དྲི་བསུང་ཡང་ལོངས་སུ་སྤྱོད་ཐུབ་ངེས་ཡིན། གལ་ཏེ་ང་ཚོས་ས་ཆ་དེ་བློས་བཏང་ནས་ཁྱོད་ཚོར་སྤྲད་ཚེ། ཁྱོད་ཚོས་ས་འདི་ནི་མཆོག་ཏུ་གྱུར་པ་ཞིག་ཡིན་པ་ངེས་པར་དུ་ཡིད་ལ་འཛིན་དགོས། ཁྱོད་ཚོས་ངེས་པར་དུ་ས་འདིའི་ཐོག་གི་སྲོག་ཆགས་ལ་ལྟ་སྐྱོང་ལེགས་པོ་བྱེད་དགོས། གལ་ཏེ་སྲོག་ཆགས་མེད་ན་འགྲོ་བ་མིའི་རིགས་ཇི་ལྟར་བྱེད། གལ་ཏེ་སྲོག་ཆགས་ཡོད་དོ་ཅོག་རྩ་མེད་དུ་གྱུར་ན། འགྲོ་བ་མིའི་རིགས་ཀྱང་འཇིག་པར་གྱུར་ཏེ། སྲོག་ཆགས་ཀྱི་ཐོག་ལ་བབས་པའི་འཇིགས་སྐྲག་དེ་ནམ་ཞིག་འགྲོ་བ་མིའི་རིགས་ཀྱི་མགོ་ཐོག་ཏུའང་འབབ་ངེས་ཡིན། ཁྱོད་ཚོས་རང་གི་ཕྲུ་གུར་རང་གི་རྐང་འོག་གི་ས་ནི་མེས་པོའི་གདུང་ཐལ་ཡིན་པ་དང་། སའི་ནང་དུ་ང་ཚོའི་སྙིང་ཉེ་སྲོག་ཐིམ་ཡོད་པ་ཤོད་དགོས། ང་ཚོས་རང་གི་ཕྲུ་གུར་སློབ་གསོ་གཏོང་བ་ཇི་བཞིན། ཁྱོད་ཚོས་ཀྱང་རང་གི་ཕྲུ་གུར་ས་གཞི་ནི་ང་ཚོའི་ཨ་མ་ཡིན་ལུགས་ཤོད་དགོས། ས་གཞིར་འཕྲད་པའི་དོན་གང་འདྲ་ཞིག་ཡིན་ཀྱང་། མཐར་ས་གཞིའི་ཕྲུ་གུར་འཕྲད་ངེས་རེད། ང་ཚོས་ས་གཞི་ཆེན་པོར་དགའ་ཞེན་བྱེད་པ་དེ་ནི། བཙས་མ་ཐག་པའི་ཕྲུ་གུས་ཨ་མའི་དྲོད་འཇམ་གྱི་པང་རུམ་ལ་དགའ་བ་དང་གཅིག་འདྲ་ཡིན། ཁྱོད་ཚོས་ཀྱང་ང་ཚོ་ནང་བཞིན་ས་གཞིར་གཅེས་སྐྱོང་བྱེད་དགོས། ཁྱོད་ཚོས་རང་གི་ཕ་ཚ་བུ་རྒྱུད་ཀྱི་ཆེད་དུ་སྟོབས་ཤུགས་ཡོད་རྒུ་དང་བརྩེ་བ་ཡོད་རྒུ་བཏོན་ནས་ས་གཞིར་སྲུང་སྐྱོབ་བྱེད་དགོས། ས་གཞི་ནི་འགྲོ་བ་མིར་དབང་བ་མ་ཡིན་ནའང་། འགྲོ་བ་མི་ནི་ས་གཞིར་དབང་བ་ཞིག་ཡིན་པ་ང་ཚོས་གསལ་པོར་ཤེས་དགོས།